རྒྱ་བོད་དང་ཉེ་ད་རེས་དེ་ཚེས་པ་10་རེད་བ། འདུག་སི་ཨེམ་ཞི་བ་ལྷ་ཡིན་པ། ཞི་བ་དང་ཀོམ་པི་ལེག་སི་བྱེད་ས་ལ་མར་འགྲོ་གི་བ། བཀྲ་ཤིས་བདེ་ལེགས། ད་མར་རུ་འདི་ཀོམ་པི་ལེག་སི་ནང་ལ་ཁོང་ཚོ་ཞལ་ལག་མཆོད་ས་བྱོས་རེད་བ། འོ་འདི་ཞོགས་ཇ་མཆོད་ས་དེ་ནང་ལ། ད་མི་ད་འོ་སོ་ཞི་ལས་སོ་རེད། ལ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཝའི་ཇོ་བོ་རིན་པོ་ཆེ་མཐོང་མ་སོང་ད། ཇོ་བོ་རིན་པོ་ད་ང་ཚོ་ཡོད་ན་མེད་ན་དེ་ཕེབས་འདུག་བ། ཇོ་བོ་རིན་པོ་ཨ་ནི་གསུངས་ད། ད་དེ་ངའི་ངོ་ཤེས་པ་བ་ཡི་ཐུག་སོང་བ་སྙིང་རྗེ། མི་རི་ནས་རེད། ཁོ་ཤེས་རབ་གླིང་ལ་ཁོ་གི་དཔེ་མི་སྲིད་ཧོ་ཊེལ་དང་གང་ཅི་ཐོག་ནས་དཔེ་མི་སྲིད་ཆེན་པོ་རེད། ང་ཚོ་ཧི་མ་ཅལ་བི་རི་ཤི་ཡ་ལ་ཁོ་རང་ལ། ཨོ་ད་དེ་མོ་ཊ་ཞུ་ལེ་ད་ད་གིན་མི་ལེམ་ད་འདུག་ད་རྫོགས་ཚར་ཤག་ཨོ་དེ་ཤེས་ན་དར་བ། ཨ་རེ་དེ་རེ་ཐོབ་རྒྱག་གོ་རྒྱུ་ཐུབ་ས་བ་ཡི་ཧུམ་ནས་སྙིང་རྗེ། ཨོ་འདུག་སེ་ཞུ་ཡ་ཡིན། ད་དེ་ཁོང་དེ་ཞོགས་ཇ་ཞུ་ས་དང་ཞལ་ལག་མཆོད་ས་རེད། དེ་ཡང་ད་ཀོམ་པི་ལེག་སི་དེ་རེད་ཤག་ད་ལྟ་མི་པར་རྫོགས་ཚར། ད་ནི་མི་ཞུ་ཞུ་འདུག་ལེམ་ད་ད་རྫོགས་ཚར་འདུག་ཨོ་འདུག་སེ་རེད་ཤག་ད་དེ་སི་ཁྱེད་རྣམ་པ་སེ་འདུག་སེ། ཨོ་དེ་ཨོ་ཀེ་ཨོ་ཀེ། ཨོ་འདུག་སེ་རེད་ཤག་ད་རྩམ་པ་སི་རོ་ཤི་རོ། ཨོ་ལགས་སོ། ད་ནི་དེ་ད་ནི་མི་ལེམ་ད་དོ་རྒྱམ་དེ་དེ་བྱུང་མ་སོང་དེ། ཨོ། ད་འདུག་སེ་ཤག་དེ། སང་རོ་ད་ཁ་ཤས་ད་གོ་གོ་རྒྱབ་ཤི་དོ། ཨོ་སེ་ཆེ་ཤག་ཤག་འདི་འདི་དང་། ད་དེ་པི་ཛ་ཟ་ས་ད་པུ་ར་ཤ་དེ། ད་དེ་མི་ལེམ་ད་དུ་ད་མི་ཅེ་མི་འདུག་ཨ་ལེ་ད་ནི་ལེམ་ད་དུ་ད་ཇི་ད་ཅེ་མི་འདུག་ཨོ་དེ་ཞུ་ཡ་ཡིན། ལགས་སོ། ཡ་ད་བཞག་གིན་ད། ཡ་ཡ་ཡ། ཨོ་སོ་ད་འདི་ཁ་ཤས་ཡང་ངོ་ཚ་ཞིག་འདུག་ཨ་ནི་ངས་ད་ཆོབ་རུ་ལང་གི་བ་ད་འདི་དག་ས་ནི་འགྲོ་རེད་བསམ་དྲན་གྱི་སོ་ར། ཨ་ནི་ལམ་སང་ཚུར་ལྟ་གི་འདུག་ཨོ་འདུག་སེ་ད་འདི། ད་འདི་དེ་པས། ད་ནི་མི་འབོར་ཞུ་ཐང་མི་འབོར་རྫོགས་ཚར་ཤག་ཨོ་འདུག་སེ་ཤག་ལགས་སོ་ཀོམ་པི་ལེག་སི། འདི། སིང་གར་ཞུ་ལེ་ས་ད་སིང་གར་འདི། ཡ་ཡ། ད་འགྲོ་དང་ཡ། ཨ་ཡ་ཡ་ཡ། འགྲོ་མི་ད་ཐབ་པ་རྒྱབ་ས་གི་རྣམ་པ་ཚང་མ་རྒྱབ་ཡིན་ད་ཡིན། ཨོ་ད་ཞུ་ཞུ། ཞི་བ་ཀོམ་པི་ལེག་སི་སླེབས་ཚར་སོང་། ད་དུ་སུ་རྒྱབ་ས། བཀྲ་ཤིས་བདེ་ལེགས་པ་ལ་བཀྲ་ཤིས་བདེ་ལེགས། བདེ་བར་བ། སྐུ་ཁམས་བཟང་། ལོ་གསར་ཚེས་པ་10་གི། ལགས་སོ། བཀྲ་ཤིས་བདེ་ལེགས་རེད་ད་ད། ཨོ་ལགས་སོ། ད་རེད་དེ་པར་ད། མི་ག་རུ་རྫོགས་སོང་ཤག་ཨ་རུང་ད། ཡ་ཀོམ་པི་ལེག་སི་སྐོར་རྒྱག་ཚེ་ད་ཡ་སྤྲོ་ཤིང་། འོ་དུ་ཟེར་ད་ཤ་རྒྱག་ཡང་། ཤ་རྒྱག་གནམ་གྲུ་ནས་འགྲོ་ཡ་བ་ད་པ་གི་ཐར་འཆམ་ཡོད་ར་སང་། འཆམ་དེ་ཤེས་ད་ཤེས་རྣམ་པ་ཚོ་ལས་དེས་ལྟད་མོ་ཆུང་ཆུང་བཟོས། ཁྱེད་རང་ཚོ་ཡང་ཕན་མ་ཕན་ཚོ། ཡང་ཡུ་ཊུབ་ནང་ལྟད་མོ་ཞིག་མཐོང་གི་རེད་བ། འོ་དེ་ཁང་པ་རྒྱག་གི་འདུག་བ། དེ་ཁ་ཉི་མ་ཀོམ་པི་ལེག་སི་ངས་དེ་ཡང་ད་ཁང་པ་གཡར་གི་ཡོད་ལ་ས་ཆ་དེ་རེད། དེ་ལ་འདི་སྤྱི་བཏང་དེ་རེད་ཤག་འདི་ཚོང་ཁང་ཅན་ཅིག་རྒྱག་གི་འདུག་ཚོང་ཁང་40་རྒྱག་གི་ས་རེད། ཁ་ཤས་ཌི་མན་25་ལེན་ཚར་ཡིན་ས་རེད། ད་15་16་ལྷག་དེ་ས་རེད། རྣམ་པ་ཚོ་གཟིགས་མཁན་ཡིན་ན། ད་འདི་པ་ར་འདི་རེད། ཞི་བའི་སྙེ་མོ་དགོན་པ་གི་གེ་སི་ཧའུ་སི་རེད་འདི་ཚོ། ཨ་ནི་སྒོར་མོ་ག་ཚོད་རེད། 600་རེ་གཅིག་རེད་དེ། ཉི་མ་ལ། འོ་དེ་ཡག་པོ་རེད། དེ་ཁྲིད་ལ་དགོན་པ་ཆེ། ད་ད་ཞུ་ལེ་ད། ཨོ་ཡ་དུ་སི། ད་དགོན་པ་སྒེར་ནང་ཟེར་འགྲོ་ད། ཨོ་ཡ་ད། ད་འདི་པར་སྦག་སྦག་དེ་ག་འདྲ་ཤར་དེ། དེ་ཕ་གིའི་ཀོམ་པི་ལེག་སི་གསར་པ་ཞུ་སྲིད་ད་རེད། ད་འདི་ས་རྒྱ་2028་ས་ས་གི་རྒྱ་ཕལ་ཆེར་ཕལ་ཆེར་ཀོམ་པི་ལིཊ། ད་དེ་དགོན་པ་དེ་དོ། ཨོ་དེ་སི་ད། ད་ཡར་འཛུལ་གི་ད། ཨོ་བཀྲ་ཤིས་བདེ་ལེགས་བུ་ལགས་བཀྲ་ཤིས་བདེ་ལེགས། ཨོ་ཀེ། པན་ཆུ་རྡོག་ཆ་ཞུ་དུ་ཆོག་རུང་། ད་མི་འབོར་ཞུ་ལེ་ཤི་ད། ལེ་ད་ཏག་ཏག་ལེ་ཤི་མི་འབོར། ད་ག་ཁ་བརྡ་ཡོང་ཞུ་ཡོད་ད། ད་དེ་བར་འཛོམས་ཤིག་ད། ཚང་མ་ག་ཚོད་རིང་པོ་འདུག་ཨ། ལན་ལ་དགོས། ཚང་མ་ཀྱང་སྐོར་ར་རྒྱག་རྒྱག་དང་། ཤ་ཤ་གཏོང་ར། ཅི་ཅི་བཀྲ་ཤིས་བདེ་ལེགས། ཁ་ཤ། ཤོ་འདི་འདི་འདི། ཤོ་ད། ཤོ་འདི་འདི། སྐོར་ར་རྒྱབ་རྒྱབ་ད་སོ་སོ་རྒྱབ་ཡིན་ཕ་ཡི་རྒྱབ་ཆུ་བ་ཡང་རྒྱ་མི་སུ་ཧ་གོ་མ་ར། ཨ་ཧོ་རེད། འདི་ད་རེས་ད་འདི་ག་རེ་ཟེར་ན་གུ་རུ་མཚན་བརྒྱད་རེད་བ། འདི་ད་ལྟ་དེ་ལས་འདི་གནང་གི་འདུག་ཨ། གུ་རུ་མཚན་བརྒྱད་ཟེར། ཨ་གུ་རུ་མཚན་བརྒྱད་དེ་ཚར་བ་རྗེས་ལ་ཨ་ནི་ཕྱིར་འཆམ་འགོ་བཙུགས་ཡོད་ས་རེད། འོ་ད་ལྟ་དེ་རྣམ་པ་ཚོ་ཚང་མ་འདུག་ཕེབས་གནང་གི་འདུག་ཨ། གུ་རུ་མཚན་བརྒྱད་འདི་ཨ་ནི་ཨ་ཤི་ཀ་ད་ཚོ་ཕེབས་བཞིན་ཡོད་པ། འདི་ཚར་བའི་རྗེས་ལ་ཨ་ནི་འཆམ་འགོ་བཙུགས་ཡོད་ས་རེད། ཡ་ད་དགོན་པ་ནང་ལ་ཡང་སླེབས་དང་། དཔལ་ནཱ་རིན་པོ་ཆེ་དགོན་པ། སི་ཊེ་ཤན། འདི་ཡ་གྲྭ་ཤག་འདི་རེད། ལྷོ་བཞུགས་ས། གྲྭ་ཤག་དང་། ཨོ་གྲྭ་ཤག་བཞུགས་ས་རེད་དོ། ད་གྲྭ་པ་འདི་ཚོ་བཞུགས་ས་རེད། ས་ཆ་འདི་བྱས། ཤག་བྱས། འདི་པ་ར་འདི་ཁོ་རང་ཚོ་གི་ད། ད་ཡང་མཚམས་མཚམས། སྤྲོ་པོ་བཞུགས་ས་འདྲ་བོ་ཞིག་དང་། སྟག་གི་ཞུ་བས་ན་གྲང་མོ་ར་ཆགས་ཀྱི་རེད་བ། འོ་འདི། ད་གྲྭ་ཤག་སྒང་དང་བ་གཉིས་ཀ་འདུག་བ། འདི་རྣམ་གྲོལ་གླིང་དགོན་པ་རེད། རྣམ་པ་ཚོས་གསན་པ་གནང་རོགས་གནང་ཞུ་ཡིན། རྣམ་གྲོལ་གླིང་དགོན་པ། འདུག་སྐོར་ར་འདུག་རྒྱབ་བཞིན་ད། འདུག་བ་སི་དེར་བ་ཊུ་རི་སི་མང་པོ་སླེབས་འདུག་བ། རྣམ་གྲོལ་གླིང་མོ་ནི་སི་ཊི་རི་ཟེར་ད་འདི་རེད། རྣམ་གྲོལ་གླིང་དགོན་པ། གོལ་ཌེན་ཊེམ་པལ། སྐད་གྲགས་ཆེན་པོ་ད་འདི་རེད་བ། ང་ཚོ་བེ་ལ་ཀུ་པེ་གཞིས་ཆགས་སའུ་ཐི་ཨིན་ཌི་ཡ། ཀར་ནཱ་ཊ་ཀ། མེ་སོར་སའིཌ་དང་། འདི་པུ་ར་ཁོང་ཚོ་ལས་ཤག་རེད། ད་འདི་དགོན་པ། ད་འདི་སི་ད་ར་སི་ཊར་ཊིང་། ཨོ་དེ། རེད་དོ། ཨོ་དེ་ད་གོལ་ཌེན་ཊེམ་པལ། ད་གཡས་གཡོན་དུ་པུ་ར་ཁོང་ཚོ་གྲྭ་པའི་གྲྭ་ཤག་དང་ནི་དགེ་བཤེས་དང་ནི་དགེ་སློང་པ་དང་ཨ་ནི་ཆོ་འཕྲུལ་མ་དང་རྣམ་པ་ཚོ་བཞུགས་ས། ཨོ་འདུག་སེ་ཞུ། དེ་མཆོད་མེ་ཕུལ་ས་རེད། དེ་མཆོད་མེ་ཕུལ་ས་རེད། ཟེར་རོ་ན་རྣམ་གྲོལ་གླིང་མོ་ནི་སི་ཊི་རི་རེད། ད་འདི་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞུ། འདི་རིང་གི་རྒྱབ་ཚ་སོང་། ད་དགོན་པ་འདིར་དང་། འོ་དེ། ད་འདི་པུ་ར་མཆོད་མེ་རེད། མཆོད་མེ་ཞལ་ཁ་ཕྱེ་འདུག་ཨ། པུ་ར་མཆོད་མེ་རེད་དེ་ཚང་མ། ད་དགོན་པ་འདི་འདུག་ཟེར་བ། དེ་འདྲ་བྱས། ད་ཕྱི་ལོགས་དེ་ཅིག་རྒྱབ་ཀྱི་རེད་བ། ད་ནང་ལོགས་དེ་སྔོན་མ་ནས་མང་པོ་རྒྱབ་བཏང་ཚར་ཡོད་ར་རྣམ་པ་ཚོ། འོ་འདུག་སེ་བྱས། ད་དྲིལ་བུ་དེ་མེན་ཞུ་ད། འོ་འདི་དྲིལ་བུ་དེ། ཚང་མ་ཁོང་རྣམ་པ་ཚོ་ཤག་རེད་ལས་ཤག་དཔེ་ལས་ཤག་རེད་འདི་ཚང་མ། འོ་དེ། ད་གྲྭ་པ་རྒན་པ་དང་ཆུང་བ་ཚང་མས་ཀྱི་ལས་ཤག་འདྲ་ཆགས་བསྡད་པ་འདི་ཚོ། འོ་དེ། དགོན་པ་གི་ཚོང་ཁང་རེད། དགོན་པའི་ཚོང་ཁང་། འོ་རེད་ཚོང་ད་ག་ཡོད་ད་ག་རེ་ཞུ་ཟིན་ནས་འདུག་གྲྭ་ཆས་ད་ག་རེ་ཟིན་ཟིན་དེ་གྲྭ་ཆས་སེམས་ས་དང་གྲྭ་ཆས་བཙོང་ས་ས་ཅན་ཟེར། གྲྭ་པ་ཚོ། འདི། ས་ཆ་ད་ག་ཏུང་ནས་འགྲོ་བ་དེ། དགོན་པའི་རེད་དེ་དགོན་པ་གི་ཟེར་རེད། དེ། ག་རེ་དགོས་པ་ཡོད་རེད། ཞེས། བུད་ཤིང་དང་། ཇུས་དང་རྣམ་སེལ་རྣམ་སྣ་ཚོགས་གཏོང་ཡག་པ། ཡ་ད་བདེ་ལེགས་ད། ཨ་ཡ་བདེ་ལེགས་ས་སོ། མཆོད་རྟེན་མི་འགྱུར་རྡོ་རྗེ། མཆོད་རྟེན་ལེགས་ས་ད། ད་ངས་འདི་ཞིག་སྐྱོར་ར། དེ་ཚོ་སངས་རྒྱས་ཀུན་གྱི་སྐུ། སྤྲུལ་པའི་སྐུ། མི་འགྱུར་རྡོ་རྗེ་ཞལ་ལ། མི་འགྱུར་རྡོ་རྗེ་ཞལ་ལ་གསོལ་བ་འདེབས། ནད་གདོན་བར་ཆད་ཞི་བར་བྱིན་གྱིས་རློབས། བརྩེ་བ་ཚེ་སྟོད་དཔལ་འབྱོར་རྒྱས་པར་བྱིན་གྱིས་རློབས། ཨ་ནི་སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བདེ་ཆེན་བླ་མ་ཆོས་ཀྱི་རྗེས་སུ་ནས། བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ནི་རྒྱུད་ལ་འབྱུང་བ་དང་། བདེ་ཆེན་ཤིན་ཏུ་རྒྱས་པར་བྱིན་གྱིས་རློབས། འོ་འདིར་བཞག་ད་དེ་སྔགས་དེ་འདོན་དགོས་དེ་ག་ཟེར་ན་ད་ལྟ་དེ་སྐོར་ར་དེ་ཕེབས་ར་བ་དེ་སྔགས་དེ་འཇིམ་གྱི་ཁོང་གི་སྔགས་ར་བ། དེ་ང་རང་ཚོ་ད་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལགས་ཁོང་གི་སྔགས་ར་བ་ཁོང་གཤེགས་དུས་ཙམ་པ་ལ་དེ་སྔགས་དེ་དྲངས་སྔགས་དེ་དྲངས་གནང་ཡོད་ར་ཇི་ལྟར་གྱི་གཤེགས་དུས་ཙམ་པ་ད་ཁོང་གི་སྔགས་ཡོད་ན་མེད་འདི་ར་བ། ད་དེ་ཡིན་དུས་ང་ཚོ་སྐོར་ར་ཕེབས་དུས་དང་པོ་ནས་སྔགས་དེ་དྲངས་དགོས་ཡ་གལ་ཆེན་པོ་ཞེ་དྲག་འདུག་ཇི་ལྟར་ད་དེ་སྐོར་ར་ཕེབས་དུས་ཙམ་པ་ལ་མི་འགྱུར་རྡོ་རྗེ་ཁོང་གི་སྔགས་དེ་དྲངས་ནས་སྐོར་ར་ཕེབས་དགོས་འདུག་ད་མ་ཎི་སྐྱོར་ནས་བཛྲ་གུ་རུ་སྐྱོར་ནས་གཅིག་པ་ལྟར་བ་ཡིན་ནས་གཅིག་པ་ཟེར་ནས་སྤྱིར་བཏང་གི་འགྲོ་སྟངས་བྱས་པས་ན་ཁོང་གི་སྔགས་དེ་འཇིམ་སྐྱོན་བ་ར་དེ་མཆོད་རྟེན་དེ་ཁོང་གི་ཐོག་ནས་སྐྱོན་བྱས་པ་ར་བ། འོ་དེ་འདི་རྣམ་པ་ཚོ་མཁྱེན་དགོས་གལ་ཆེན་པོ་ཞེ་དྲག་རེད་བསམ་གོ་དེ་ཡིན། དུས་གསུམ་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། མི་འགྱུར་རྡོ་རྗེ་ཞལ་ལ་གསོལ་བ་འདེབས། མི་འགྱུར་རྡོ་རྗེ་ཞལ་ལ། མི་འགྱུར་རྡོ་རྗེ་མི་འགྱུར་རྡོ་རྗེ་ཞབས་ལ་གསོལ་བ་འདེབས་ཟེར་བ་ཡང་ནད་གདོན་བར་ཆད་ཞི་བར་བྱིན་གྱིས་རློབས། ཚེ་བསོད་དཔལ་འབྱོར་རྒྱས་པར་བྱིན་གྱིས་རློབས། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བདེ་ཆེན་བླ་མ་ཆོས་ཀྱི་རྗེས་སུ་ནས། བྱང་ཆུབ་སེམས་ནི་རྒྱུད་ལ་འབྱུང་བ་དང་། བདེ་ཆེན་ཤིན་ཏུ་རྒྱས་པར་བྱིན་གྱིས་རློབས། འོ་ད་དེ་ཁོང་སྔགས་ཡོད་ན་མེད་ན་དེར་བཞག་ཞུ་ལགས་སོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ། དུས་གསུམ་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། མི་འགྱུར་རྡོ་རྗེ་ཞབས་ལ་གསོལ་བ་འདེབས། ནད་གདོན་བར་ཆད་ཞི་བར་བྱིན་གྱིས་རློབས། ཚེ་བསོད་དཔལ་འབྱོར་རྒྱས་པར་བྱིན་གྱིས་རློབས། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བདེ་ཆེན་བླ་མ་མཆོག་གི་རྗེས་སུ་ནས། བྱང་ཆུབ་སེམས་ཀྱི་རྒྱུད་ལ་འབྱུང་བ་དང་། བདེ་ཆེན་ཤིན་ཏུ་རྒྱས་པར་བྱིན་གྱིས་རློབས། ཨོ་འདུག་སེ་ཀློག་གནང་དགོས་རེད། འདི་སྐོར་ར་ཕེབས་དགོས་རེད་ཞུ་ཡ་ཡིན། ལགས་སོ་ད་རེད། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཡ་གོ་ཆུ་པ་ར་ཐེབས་ས་དེ། ཨོ་ཡ་འདུག་སེ་ཞུ། མཆོད་རྟེན་འདི་གཅིག་རྒྱབ་ཤོག་ཡོད་རྣམ་པ་ཚོ། མཆོད་རྟེན་16་ཡོད་རེད་དེ། འོ་དེ་16་གཅིག་རྒྱབ་ཤོག་རྣམ་པ་དེ་མཆོད་རྟེན་འདི་16་ཡོད་རེད། ད་སྤྱིར་བཏང་འདི་མཆོད་རྟེན་འདིའི་ཐོག་ལ་ཡ་16་འདི་ཐོག་ལ་ཡ་དོན་དག་ཅིག་ག་རེ་འདུག་ཟེར་ན་ཡང་འདི་གསུང་གི་འདུག་ཁ་ཤས་ཀྱིས། གལ་སྲིད་དུང་དཀར་དབང་ཆེན་མ་རང་གི་དེ་འདྲ་ཡོད་པ་ཡིན་ན། འདི་མཆོད་རྟེན་16་འདི་སྐོར་ར་བརྒྱབ་པ་ཡིན་ན། དུང་དཀར་དབང་ཆེན་རག་པ་དེ་ཁྱད་ཡོད་མ་རེད་གསུང་གི་འདུག་ད་དུང་དཀར་དབང་ཆེན་ལ་བྱིན་རླབས་ག་རེ་རག་གི་མེད་མི་མང་ལ་བྱེད་སྟངས་མཛད་རྗེས་བྱོས་རོགས། འདི་ཚང་མ་མཆོད་རྟེན་འདི་ན་ཡོད་རེད་གསུང་གི་འདུག་འདི་ན་ཞིག་ཡང་གལ་སྲིད་ཕན་པ་ཕན་མ་ཐུབ་ཤག་ནི་ཡང་ཐུགས་སེམས་བཞེས་སྟངས་དེ་འདྲ་ཡོད་པ་ན། འདི་སྐོར་ར་བརྒྱབ་ན་ད་གཅིག་པ་གཅིག་རྐྱང་རེད་གསུང་གི་འདུག་འོ་དེ་འདྲ་འདྲ་བོ་ཞིག་ངས་གོ་ཟེར་བ། འདི་འདི་རྣམ་པ་ཚོ་ཚང་མས་དེ་ཐུགས་ལ་ཡ་བཞག་དར་བ། འོ་འདུག་སེ། ད་འདི་གོལ་ཌེན་ཊེམ་པལ་རེད་ད་ས་ཆ། འོ་འདི་གོལ་ཌེན་ཊེམ་པལ་ཐང་རྒྱ་ཕ་ཕྱོགས་ནས་རྒྱག་ཡིན་པ། ད་འདི་མདུན་ནས་འདུག་སེ་རྒྱབ་བཞིན་ན་ཡ། འོ་འདི་སྲིད་ན་ད་ག་མཆོད་རྟེན་16་ཡོད་རེད། འོ་འདུག་སེ། ལགས་སོ། འོ་དེ་མཆོད་རྟེན་16་གི་འཁྲིས་ལ་རྒྱབ་བྱས་པ་འོ་དེ་སེ་ཞུ་ཡིན། འདི་ནི་མ་ཎི་ལྷ་ཁང་རེད། དེ་ངས་རྒྱབ་ལོགས་དེ་ཞིག་ཏུ་དེ་ཁ་ཐུག་ད་རེད། དེ་མ་ཎི་ལྷ་ཁང་རེད། ལགས་སོ། ད་འགྲོ་ཡིན་རོ། ཧེ་ལོ་ཧེ་ལོ་ཧེ་ལོ། ཞུ་དུ་ད། ཨོ་ཡ་ད་ཅི་ལྟར་ཞུ་རུང་ང་ཁོ་ར་རེད། ད་ལྟ་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ཙམ་ཞུ་ཡོད་རེད། དེ་ཨ་ནི་རྣམ་གྲོལ་གླིང་བུ་མོ་ཚོ་ཁང་ཅིག་ཡིན་ཞུ་ཡོད་རེད། ཨ་ནི་སྤྱིར་བཏང་དཔེ་མ་སྲིད་མི་དེ་དཔེ་ས་ཟེར་དང་ཆོས་གྲོགས་ཚོ་ལ་དེ་དེ་ཡོད་དཔེ་མ་སྲིད་དོན་དག་ཡོད་ཡོད་རེད། གཞན་དང་གཞན་དང་ང་ཁོ་ནི་ཁོ་རང་དྲན་པ་རེད། དེ་ཁྱད་ཆོས་ཡོད་མེད་རང་ནས་གཞན་དེ་བཞིན་ང་ནི་དཔེ་མ་སྲིད་ཁོ་རང་ཞུ་རྩིས་ཡོད་རེད་བ། ཉི་མ་རྡ་རམ་ས་ལ་མང་པོ་ཞུ་བ་རེད་པ། དེ་ནས་ཁོ་རང་ཞབས་འདེགས་དང་སྤྱིར་བཏང་ཡིན་ནའི་དཔེ་མ་སྲིད་ཡག་པོ་རེད། དེ་ནས་རྣམ་པ་ཚོ་ཚང་མས་ཁོ་རང་ཞབས་འདེགས་ཞུ་ཡ་ཡོད་རེད། དེ་ང་ལ་དེ་ར་དེ་ཁ་བོ་ཞེ་ཞེ་ད་ང་ཚོ་ལ་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ཆོས་ཁོ་ནས་སྲིད་ཇུས་ཆེ་དཔེ་སྤྲད་བྱེད་ཆོག་དེ་ནས་ཞེ་དྲག་ཁོ་རང་ཞབས་འདེགས་དང་ཟེར་ད་མོ་རིང་ལ་ཁོ་ལ་ཟེར་ཁོ་རང་ད། Okay, everybody. Let's pay the. ཨ་མ་ལགས། རྒན་པ་ར་ད་དེ་ཚ་བའི་ཟེར་འཆམ་དུ་ཚང་མ་ཚང་ཚུལ་ལ་སེང་གེ་རིན་པོ་ཆེ་ཆབ་ཚར་བ་འོ་དེ་ཅི་ཞུ།